བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་26་དང་། ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་20་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་སན་ཌི་ཡ་གོ་ཁུལ་གྱི་རྒྱ་གར་དང་བོད་རིགས་སོ་སོར་བཀའ་སློབ་སྩལ་བ་དང་། བོད་མི་ཚོ་ལ་བོད་ཀྱི་སྐད་ཡིག་གི་གལ་གནད་དང་ནང་ཁུལ་རྡོག་རྩ་ཆིག་སྒྲིལ་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་35་པའི་ཐོག་ཨ་རི་གཙོས་པའི་རྒྱལ་ཁབ་ཁག་ཅིག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་སློང་ཤུགས་ཆེ་གནང་བའི་སྐོར། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་རིག་གཞུང་སྡེ་ཚན་གྱི་འགན་འཛིན་དང་ཚོགས་མི་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་པའི་སྐོར་བཅས་རིམ་པས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཌི་ཡ་གོ་གྲོང་ཁྱེར་ནང་བཅའ་སྡོད་རྒྱ་གར་མི་རིགས་དང་བོད་རིགས་བཅས་ལ་བཀའ་སློབ་སྩལ་འདུག་དེ་ཡང་ཁ་སང་ཚེས་པ་18་ཉིན་སྔ་དྲོའི་རིང་སན་ཌི་ཡ་གོ་གཅན་གཟན་ཁང་དུ་གཟིགས་སྐོར་མཛད་པ་དང་། ཉིན་རྒྱབ་ཏུ་ས་ཁུལ་གྱི་རྒྱ་གར་མི་རིགས་200་སྐོར་ཞིག་ལ་བཀའ་སློབ་སྩལ་ཡོད་པ་རེད། རྒྱ་གར་བ་དེ་རྣམས་ལ་བོད་ཀྱི་སངས་རྒྱས་པའི་ཆོས་ནི་གནའ་བོའི་རྒྱ་གར་གྱི་ནཱ་ལེནྡྲའི་མཁས་པའི་བརྒྱུད་ནས་བྱུང་བ་ཡིན་སྟབས། ལོ་རྒྱུས་ཐོག་ནས་རྒྱ་གར་ནི་བོད་མིའི་དགེ་རྒན་ཆགས་ཡོད་པ་སོགས། འཕགས་བོད་གཉིས་དབར་བླ་སློབ་ཀྱི་འབྲེལ་བ་ཡོད་པར་བརྟེན། ད་རེས་རྒྱ་གར་ནས་ཡིན་པ་དེ་དག་ཐུག་འཕྲད་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཅེས་བཀའ་སྩལ་ཞིང་། སྔར་རིག་གཞུང་དར་ཁྱབ་འདྲ་མིན་བྱུང་བའི་ཁོངས་ནས་རྒྱ་གར་ནས་རྣམ་དཔྱོད་ལྡན་པའི་མཁས་པ་མང་ཤོས་ཐོན་ཐུབ་ཡོད་པ་དང་། གང་ཉིད་ནས་ཀྱང་རྒྱ་གར་གྱི་འཚེ་མེད་ཞི་བའི་ལྟ་གྲུབ་ལ་ཧ་ཅང་ཡིད་སྨོན་སྐྱེ་བཞིན་པ་མ་ཟད། རྒྱ་གར་ནི་ཆོས་ལུགས་ཆེ་ཁག་འཆམ་མཐུན་ངང་མཉམ་གནས་བྱས་པའི་ཡུལ་གཅིག་པུ་དེ་ཡིན་ཅེས་བསྔགས་བརྗོད་མཛད་འདུག་དེ་ཉིན་ས་གནས་སུ་སན་ཌི་ཡ་གོ་དང་མི་ནི་སོ་ཊ། སན་ཧྥ་རན་སིས་ཀོ། པོར་ཊ་ལེན་ཌ་སོགས་ནས་ཕེབས་པའི་བོད་རིགས་600་སྐོར་ཞིག་ལ་ཟུར་དུ་བཀའ་སློབ་ཡང་སྩལ་ཡོད་པ་རེད། སྐབས་དེར་བོད་མི་ཚོ་ལ་བཀའ་སློབ་ཀྱི་གཙོ་བོ་ནང་པའི་གཞུང་ནས་གསུངས་པའི་ཚད་མ་རིག་པ་དང་སེམས་ཁམས་རིག་པའི་ལྟ་གྲུབ་དེ་དག་དེང་སྐབས་དོ་སྣང་ཆེན་པོ་བྱེད་ས་ཞིག་ཏུ་གྱུར་ཡོད་སྐོར་དང་། ལྟ་གྲུབ་དེ་དག་ཆ་ཚང་བར་འགྲེལ་བཤད་རྒྱག་ཐུབ་མཁན་བོད་ཀྱི་སྐད་ཡིག་མ་གཏོགས་གཞན་མེད་པས། རང་རིགས་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་བདག་གཅེས་བྱས་ནས། རྩ་ཆེ་བའི་ལྟ་གྲུབ་དེ་དག་སློབ་སྦྱོང་བྱེད་ཐུབ་པ་ཡིན་ན་འཛམ་གླིང་སྤྱི་ལ་ཕན་པ་སྒྲུབ་པའི་ནུས་པ་དང་གོ་སྐབས་གཉིས་ཀ་ཡོད་པ་བཀའ་སྩལ་ཡོད་པ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50་ད་58་ཕྱིན་བསྡད་ཡོད་རེད། མི་ཚེ་གཅིག་ལ་ཡ་ལོ་58་ཟེར་ཡ་དེ་ག་རོ་རིང་པོ་རེད་པ་ད། ཨ་ནི་གཙོ་ཆེ་ཤོས་ལོ་ཡུན་འདིའི་རིང་ལ་ཅིག་བོད་ནང་ལ་ད་ཅིག་དགོན་པ། ཨ་ནི་ལྷ་ཁང་དེ་འདྲ་བོད་ཀྱི་གཏོར་བཤིག་ཕྱིན་པ་དང་། ཅིག་ད་ག་ནང་བཞིན་གྱི་ད་མི་མང་པོ་ཅིག་ཨ་ནི་བོད་ཀྱི་འདས་གྲོངས་ཕྱིན་པ། བོད་ཀྱི་ཁྲིམས་ཀྱི་ཐོག་ནས་ཨ་ནི་ད་དམར་གསོད་བཏང་བཞག་པ་དེ་འདྲ་མང་པོ་ཞེ་པོ་ཅིག་ད་བྱུང་བསྡད་ཡོད་རེད། ཨ་ནི་སློབ་གསོའི་ཐོག་ནས་ཅིག་མདོར་ན་བོད་ཡིག་ཅིག་ད་བསླབ་མ་ཆོག་པ་དང་། ཅིག་བོད་པ་མཉམ་དུ་ལ་ཡང་འབྲེལ་བ་ཞེ་དྲག་བྱེད་མ་ཆོག་པ་དེ་འདྲའི་གི་དམ་དྲག་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲའི་ཅིག་གི་ད་གནས་སྟངས་འོག་ནས་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་ཅིག་སེམས་ཤུགས་ཞེན་ཁོག་ཕལ་ཆེར་འགྱུར་བ་མེད་པ་ཞིག་རེད་ཤག་ཞེ་པོ་ཅིག་བརྟན་པོ་རེད་ཤག་ད་དེ་འདྲ་ཡིན་དུས་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་ཅིག་དཀའ་ངལ་དེ་འདྲ་ཞིག་འོང་བ་རེད་ཤག་ཚང་མས་དཔེ་སེམས་ཤུགས་སེམས་ཀྱི་གཏིང་ལ་ཡང་འགྱུར་བ་མེད་པ་ཅིག་བསྡད་དེ། དེ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། ཨ་ནི་དངོས་གནས་བསྔགས་བརྗོད་ཡོད། ཨ་ནི་དེ་བཞིན་དུ་ང་ཚོ་བཙན་བྱོལ་ཡོད་དེ་ངས་བོད་མི་ཚོ་ཡིན་ནའི་དེ་དེ་བཞིན་གྱི་ད་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་གསར་པ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་ཚོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་འགྱུར་བ་མེད་པ་བྱས་བྱས། ད་མི་རབས་གསར་པ་ཡང་ཡོང་གི་ཡོང་གི་ལ་ཡ། ཨ་ནི་འདུ་ཤེས་དེ་བརྟན་པོ་ཞིག་བསྡད་དེ་ཡ་ཞེ་དྲག་ཡག་པོ་རེད་ཤག་ད་ད་དུང་ཡིན་ན་ཡང་ཨ་ནི་ད་ང་རང་ཚོའི་མི་རབས་གསར་པ་ཡང་ཡོང་མཁན་ཚོས་བོད་ཡིག་བོད་སྐད་ཤེས་པ་བྱས་དེ་གལ་ཆེན་པོ་ཞེ་དྲག་འདུག་ད་ལྟ་དེ་ང་རང་ཚོའི་བོད་ཡིག་དེ་ཨ་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་ཡིན་ཟེར་བྱས་ནས་དེ་འདྲའི་ཞེན་ཁོག་གི་ཐོག་ནས་ཅིག་ད་སོ་སོའི་ཡི་གེ་ལ་ཡང་རྩ་ཆེན་པོ་བརྩི་བ་ཙམ་མ་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ ཅིག་ནང་པ་སངས་རྒྱས་པའི་ཅིག་གཙོ་བོ་ད་ངས་ལྟ་གྲུབ་དེ་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ད་ལྟ་གྲུབ་དེ་ཡིན་དེ་གང་ལྟར་པའི་འགྲེལ་བཤད་དཔྱིས་ཕྱིན་པ་ཅིག་དང་དོན་འཁྲུལ་བ་མེད་པ་ཅིག་གི་འགྲེལ་བཤད་རྒྱབ་ཐུབ་མཁན་དེ་བོད་ཡིག་རྐྱང་རྐྱང་རེད་འདུག་བ། ད་དེ་རིང་ཁ་སང་གཞི་ནས་འདུག་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ཡོང་དུས་ཉམས་མྱོང་ལ་བསགས་ཡོང་དུས་ཙང་ནས་ད་ང་ཚོས་ད་ལྟ་བར་དུ་ལོ་སྟོང་ཕྲག་རིང་ལ་ཡང་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་གི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་ཚད་མ་རིག་པ་ཨེ་ནི་ལྟ་གྲུབ་སྐོར་དེ་འདྲའི་ང་ཚོས་ད་ལྟ་བར་དུ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་ཕལ་ཆེར་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་གོ་སྐབས་ཅིག་ཡོད་པའི་བཟོ་ཞིག་མཐོང་གི་ཡོད། དེ་ང་ཚོ་ནང་པ་སྤེལ་ཡག་སྐད་ཆ་མ་རེད། ནང་པའི་གཞུང་ནས་གསུངས་བཞག་པ་མི་སྤྱི་ལ་ཡ་དགོས་མཁོ་ཡོད་བསྡད་པ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་ད་ང་ཚོ་ཅིག་བེད་སྤྱོད་བྱེད་ཐུབ་ཡག་ཅིག་ཡོད་དེ་གོ་སྐབས་ཤིག་འདུག་བྱས་ཙང་ཁྱེད་རང་ཚང་མ་ལོག་དེ་དོ་སྣང་ཡག་པོ་བྱེད་རོགས་གྱིས་ཟེར་དེ་ཡིན་ཤེས་སོང་། དེ་བཞིན་ད་ལྟའི་ཆར་གང་ཉིད་ཀྱི་སྐུའི་འཕྲོད་བཞེས་ཡག་པོ་ཡོད་པའི་བཀའ་བཟང་ཡང་ཕེབས་ཡོད་པ་རེད། ང་ཕ་གི་མེ་ཡོ་ཨེ་ནི་ཧོ་སི་པི་ཊལ་ཕ་གི་བརྟག་དཔྱད་བྱས་པ་ཡིན། ཁ་སང་ཚེས་པ་13་ཕ་གི་འབྱོར་ད་13་འབྱོར། ཨེ་ནི་14་ཉིན་མོ་དེ་ཕ་གི་བརྟག་དཔྱད་བྱས། 13་ཉིན་མོ་ད་ག་བརྟག་དཔྱད་ཏོག་ཙམ་བྱས་པ་རེད། དེ་ནས་14་ཉིན་མོ་བརྟག་དཔྱད་བྱས་དེ་བྱས་ནས་ཨེ་ནི་གཟུགས་པོ་ཡག་པོ་ཆགས་འདུག་ཟེར། དེ་གི་བཤད་མ་ཆོག་གི་མི་འདུག་ལོ་གཉིས་ཀྱི་གོང་ལ་ཡ་དེ་ལྒང་པའི་རྨེན་བུ་གཅིག་ནང་ལོགས་ལ་ཡ་ཀན་སར་གྱི་རྟགས་ཕྲན་བུ་གཅིག་ཡོད་བསྡད་པ་ཅིག་བཟོ་ལྟ་དེ་ན་ནིང་དེ་སྨན་བཅོས་བྱས་པ་རེད། སྨན་བཅོས་བྱས་ནས་ད་ཁ་སང་བརྟག་དཔྱད་བྱས་ཙང་ནས་ད་ཁྱོན་ནས་ཤུལ་ཁྱོན་ནས་མི་འདུག་གཙང་མ་ཆགས་ཤག་ད་ཚང་མ་བློ་བདེ་པོ་བྱས་བསྡད་རོགས་གྱིས། ཡང་གཞིས་ལུས་རྒྱ་ཆེ་མི་མང་རྣམས་རྡོག་རྩ་ཆིག་སྒྲིལ་ངང་གནས་ཡོད་པ་བཞིན། བཙན་བྱོལ་དུ་ཡོད་པའི་བོད་མི་ཚོ་ཡང་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་ཐུགས་མཐུན་ཁྲིམས་གཙང་ཐོག་གོང་བུ་གཅིག་གྱུར་གྱི་ནུས་པ་འདོན་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་ཕེབས་འདུག་ང་རང་ཚོ་ད་ཅིག་དེ་སྔ་ཆོས་རྒྱལ་ཚོའི་སྐབས་ནས་བཟུང་ཅིག་གི་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་བྱས་ནས་བསྡད་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་ཆོས་རྒྱལ་གཅིག་གི་ཆབ་འབངས་དེ་ཚང་མ་ལོག་རྡོག་ལ་འདྲེན་བསྡད་ཡོད་རེད། དེ་ནས་བོད་སིལ་བུ་ཆགས་ནས་དེའི་དེ་སྐྱོ་པོ་ཞེ་པོ་ཆགས་པ་རེད། འབྲེལ་བ་ཞེ་དྲག་མེད་བསྡད་མཁན་ཅིག་ཨེ་ནི་ཅིག་བླ་ཆེན་དཔོན་ཆེན་ཡོད་པ་དེ་ཚོའི་གྲས་དེ་སོ་སོ་སོའི་དེ་གོ་གོ་རུ་ཁོ་ར་རྐྱང་རྐྱང་བསམ་བློ་འཁོར་བྱས་བསྡད་པ་མ་གཏོགས་བོད་མི་རིགས་སྤྱིའི་རྒྱ་ཆེ་ས་ནས་བསམ་བློ་མ་འཁོར་བྱས་འདུག་བསྡད་པ་རེད། ད་བར་སྐབས་ནས་ཨེ་ནི་ང་རང་ཚོ་ད་བོད་མི་རིགས་རིག་གཞུང་དང་བཅས་པ་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡ་ཅིག་དུས་ཚོད་དེ། ཕྱོགས་གཅིག་ནས་པའི་རྐྱེན་ངན་གྲོགས་ལ་བཞག་ནས་བོད་པ་ཚང་མ་ལ་ཚུར་འདུག་ཅིག་གདོང་ལ་འདྲི་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་འདུག་ག་མདོ་སྟོད་སྨད་རེད། དབུས་གཙང་། སྟོད་མངའ་རིས་ཁུལ་དུ་བཅས་པ་དེ་ཚང་མ་ལོག་ད་ག་ད་ཅིག་གངས་ཅན་པ་ཟེར་ཡག་གི་ཅིག་གཅིག་གྱུར་གྱི་འདུ་ཤེས་ཨེ་ནི་བོད་ཡིག་ད་དུང་བཀའ་འགྱུར་བསྟན་འགྱུར་གྱི་ད་ཡི་གེ་དེ་ཚང་མ་ལོག་མ་ཁྱབ་བསྡད་མཁན་ཅིག་གི་ག་ད་ད་རྐྱེན་ངན་གྲོགས་ལ་ཤར་རང་རེད། དེ་འདྲ་ཞིག་ད་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་དེ་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཚོ་ཆོལ་ཁ་གསུམ་པའི་ས་ཁུལ་ག་ས་ག་ནས་ཚང་མ་ལོག་ནས་གདོང་རུ་འདྲིལ་ནས་ཡག་ཐག་ཆོད་ཟེར་བ་རེད། ད་ལྟ་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཆོལ་ཁའི་འཐེན་འཁྱེར་མེད་པ། ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། ཚང་མ་གཅིག་ཐུགས་མཐུན་ཁྲིམས་གཙང་བྱ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མའི་སེམས་ལ་ཡ་དེ་བཞག་རོགས་གྱིས། ཤེས་སོང་ང་། ཁ་སང་གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སན་ཌི་ཡ་གོ་ཁུལ་དུ་ཉིན་གྲངས་བཞི་ཙམ་གྱི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་ཨ་རིའི་ནུབ་ཕྱོགས་སུ་ཡོད་པའི་མཛེས་སྡུག་ལྡན་པའི་གྲོང་ཁྱེར་ཨ་ན་ཧམ་གྲོང་ཁྱེར་དུ་ཞབས་སོར་འཁོད་པ་དང་། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་གཙོ་བོར་གྱུར་བའི་གནད་ཡོད་མི་སྣ་དང་ཁུལ་དེར་གནས་འཁོད་བོད་མི་སོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་དེ་ཉིན་གྲོང་ཁྱེར་སྤྱི་ཁྱབ་པས་གསོལ་འདེབས་ཞུས་པ་བཞིན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཨོ་རེན་ཇི་ཀའུན་ཊི་རྫོང་ཁོངས་ནིའུ་པོར་ཊི་བིཆ་ཟེར་བའི་ས་གནས་སུ་ན་གཞོན་ཚོང་པའི་འགོ་ཁྲིད་རྣམས་ལ་བྱམས་བརྩེ་གོང་འཕེལ་སྐོར་ལ་བཀའ་སློབ་སྩལ་འདུག་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་35་པའི་ཐོག་ལ། ཨ་རི་དང་དབྱིན་ཡུལ། འཇར་མ་ནི་སོགས་རྒྱལ་ཁབ་ཁག་ནས་ རྒྱ་ནག་སྤྱི་དང་ལྷག་པར་བོད་དང་ཤིན་ཅང་གཉིས་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་གླེང་སློང་ཤུགས་ཆེ་གནང་འདུག། ལྷན་ཚོགས་སུ་ཨ་རིའི་འཐུས་མི་ཡིས་རྒྱ་ནག་ནང་ཁྲིམས་རྩོད་པ་དང་ལས་འགུལ་མཉམ་ཞུགས་པ་རྣམས་གང་བྱུང་འཇུ་བཟུང་གིས་གདུག་རྩུབ་མནར་གཅོད་གཏོང་བཞིན་པ་མ་ཟད། སྲིད་གཞུང་གི་བརྒྱུད་ལམ་སྟེང་ཆབ་སྲིད་ཉེས་ཁག་དཀྲིས་པ་དེ་ཚོ་བཙན་དབང་གིས་ངོས་ལེན་བྱེད་བཅུག་པ་དང་། ད་ག་ནང་བཞིན་བོད་ཀྱི་ས་ཁུལ་འགའ་ཤས་དང་ཤིན་ཅང་བཅས་སུ་དྲག་པོའི་ཁྲིམས་གཞི་དང་འདྲ་བའི་བྱ་སྤྱོད་ལག་བསྟར་བྱེད་བཞིན་ཡོད་ཅེས་གསུངས་འདུག། ཡང་འཇར་མ་ནིའི་འཐུས་མི་ཡིས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་བོད་རིགས་བཀྲ་ཤིས་དབང་ཕྱུག་སོགས་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏང་དགོས་ཅེས་གསུངས་པ་དང་སྦྲགས། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་དང་ཆེད་ལས་མི་སྣ་རྣམས་བོད་ནང་ཡོང་འཇུག་དགོས་པའི་འབོད་སྐུལ་ཡང་གནང་འདུག། དེ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྟེང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པར་བློ་འཚབ་ཡང་བཏོན་གནང་ཡོད་པ་རེད། དབྱིན་ཡུལ་འཐུས་མིའི་ངོས་ནས་ཀྱང་བོད་སོགས་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྒྱ་ནག་གཞུང་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པར་བློ་འཚབ་ཡང་བཏོན་འདུག། སུད་སི་དོན་ཁང་གི་འབྲེལ་ཡོད་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས་ཀྱིས། Society for Threatened People ཞེས་འཇིག་ཉེན་མི་རིགས་སྲུང་སྐྱོབ་ཚོགས་པའི་སྐུ་ཚབ་ངོ་བོའི་ཐོག་ནས་རྒྱལ་ཚོགས་ཀྱི་ལྷན་ཚོགས་དེའི་ཐོག་ལ་བོད་ནང་གི་བོད་མིའི་དཀའ་སྡུག་སྐོར་ལ་གླེང་གནང་བ་མ་ཟད། རྒྱ་ནག་གཞུང་ལ་བོད་ནང་ཛ་དྲག་གནས་སྟངས་བྱུང་རྐྱེན་ཇི་ཡིན་རྟོག་ཞིབ་བྱས་ནས་དཀའ་ངལ་སེལ་ཐབས་བྱེད་དགོས་པའི་འབོད་སྐུལ་ཡང་ཞུས་འདུག། ཕྱོགས་མཚུངས་ལྷན་ཚོགས་སུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ངག་ཐོག་ཙམ་མིན་པར་ཡིག་ཐོག་ལམ་ནས་ཞིབ་ཕྲ་འགོད་འབུལ་ཡང་ཞུས་ཡོད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་35པ་འགྲོ་བཞིན་པ་དེ་དང་བསྟུན། གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གོ་སྒྲིག་འོག་ཟུར་དུ་ཚོགས་འདུ་ཡང་སྐོང་ཚོགས་གནང་སྟེ། བོད་པ་དང་པེ་ལི་སི་ཐན་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་བགྲོ་གླེང་ལས་རིམ་ཞིག་ཀྱང་གནང་ཡོད་པ་རེད། ལས་རིམ་དེའི་ཐོག་༸གོང་ས་མཆོག་གི་ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་འོག་ད་ལྟ་བོད་ནང་གནས་སྟངས་ཇི་ཆགས་སྐོར་དང་། དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་ངལ་སེལ་བའི་ཐབས་ལམ་རན་ཤོས་ཡིན་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཁ་སང་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ། Rashtriya Swayamsevak Sangh གི་རིག་གཞུང་སྡེ་ཚན་གྱི་འགན་འཛིན་དང་མངའ་སྡེ་ཁག་གསུམ་ཙམ་གྱི་སྐུ་ཚབ་རྣམ་པ། གཞན་རྡ་ས་ཁུལ་གྱི་ཚོགས་པའི་འབྲེལ་མཐུད་པ་བཅས་ཚོགས་པའི་ལས་དོན་དང་འབྲེལ་བའི་ཐོག་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་སྦྲགས། བཙན་བྱོལ་བོད་མིའི་བསྟི་གནས་ཁང་དུ་ཡང་ལས་འཆར་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྣེ་ལེན་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་གྲུབ་པའི་རྗེས་སུ་གྲོས་ཚོགས་སུ་གཟིགས་སྐོར་ལ་ཡང་ཕེབས་པ་དང་། སྐབས་དེར་ཁོང་རྣམས་ནས་བོད་ཀྱི་གནད་དོན་སྐོར་ལ་ཤེས་རྟོགས་བྱུང་བར་དགའ་ཚོར་ཆེན་པོའི་ཐོག་འབྱུང་འགྱུར་མུ་མཐུད་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གནང་རྒྱུ་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དམིགས་བསལ་གོ་སྒྲིག་དང་མི་སྣ་གདན་ཞུ་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག TibetOnline.tv དང་། YouTube དང་Facebook ངོ་དེབ་ནང་Tibet TV བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4པའི་ཚེས་27དང་ཕྱི་ཟླ་6པའི་ཚེས་21རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་ཆུ་ཀླུང་བཅས་ཉིན་འདིར་ཚེས་ཆ་སྤྱི་བཏང་ངན་པ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་མ་གཏོགས་གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་རབ་ཏུ་བྱུང་བ་དང་དབང་བསྐུར་བ། དགྲ་ལ་ཁ་མཆུ་དང་རྩོད་པ་རྒྱག་ཡས། དམག་དྲང་བ། ལྷ་གསོལ་བཏང་བ། ཆུ་རགས་བརྩིགས་པ། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་གནང་བ། ཚོང་རའི་རིགས་དབུ་འཛུགས་གནང་བ། བག་མ་དང་ཆང་ས་རྟེན་འབྲེལ་བྱེད་པ་བཅས་ལ་དམིགས་བསལ་གྱི་ངན་པ་ཡིན། དེ་བཞིན་ཉིན་འདིར་བག་མའི་སྣམ་བུ་ཡང་འཁྱེར་ཡོད་ན། བག་མ་གཏོང་ལེན་བྱེད་པ་དང་ཆང་སའི་རྟེན་འབྲེལ་བྱེད་པ་ལ་ཤིན་ཏུ་ངན་པ་ཡིན། འཛེམ་དགོས། བོད་ཟླ་4པའི་ཚེས་28དང་ཕྱི་ཟླ་6པའི་ཚེས་22རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཉིན་འདིའི་ལས་དོན་སྤྱི་ལ་བཟང་བ་དང་ལྷག་པར་དུ་རབ་ཏུ་བྱུང་བ། དབང་བསྐུར་བ། རབ་གནས་གནང་བ། རིག་གནས་སྦྱང་བ། ཁྲི་འདོན་གནང་བ། ཁྱིམ་གསར་འཛིན་པ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་གནང་བ། བཟོ་རིག་གི་ལས་བྱ་བ། ཕོ་བྲང་གསར་དུ་རྒྱག་པ། རླུང་རྟའི་དར་ལྕོག་འཛུགས་པ། ཚོང་ཁང་དང་ཟ་ཁང་གསར་དུ་དབུ་འཛུགས་བྱ་བ་སོགས་ལ་ཤིན་ཏུ་བཟང་བ་ཡིན། འོན་ཀྱང་ཉིན་འདིར་དུར་གྱི་སྣམ་བུ་དང་བི་ཏི། གཞན་ཡང་ས་བདག་གཟིམ་དཔུང་བཅས་ཕོག་འདུག་པས། ཉིན་གུང་རྗེས་སུ་གཟུགས་པོར་གཤག་བཅོས་རིགས་དང་གཟུགས་པོ་ནས་ཁྲག་འདོན་ཡས་ལ་ཤིན་ཏུ་ངན་པ་ཡིན། དེ་བཞིན་དུ་དུར་ལས་བྱས་ན་ཡང་ཤིན་ཏུ་ངན་པ་ཡིན། ཐུགས་རྗེ་གནང་།